ད་སོག་པོ་ཇུན་གར་བ་ཟེར་གྱི་དེ། དེང་སང་འདྲ་པོ་ན་ཤིན་ཅང་དབྱི་ལི་ཟེར་ཡ་དེ་དབྱི་ལི་གི་ས་ཆ་གི་དཔོན་པོ་ཅིག་རེད་འདུག་བ། དེ་ནས་ཁོ་དང་དངོས་གནས་བྱས་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་གཉིས་འབྲེལ་བ་ཡག་པོ་ཡིན་མཁན་ཅིག་རེད་ཤག་དེ་ནས་ཁོས་བལྟས་ཚར་དུས་ད་སོག་པོ་ཇུན་གར་བ་བསད་ཚར་དུས་དང་ལ་དེ་ནས་བོད་ཀྱི་དཔོན་པོ་དེ་སྟག་རྩེ་ལྷ་རྒྱལ་རབ་བརྟན་ཟེར་ཡ་ཅིག་བསྐོས་པ་རེད། སྟག་རྩེ་ལྷ་རྒྱལ་རབ་བརྟན་དེ་དེ་ལོ་མ་ཡར་བོད་ཀྱི་སྲིད་སྐྱོང་བསྐོས་ཡོང་དུས་ཨ་ནི་དེ་རིགས་ལོ་72། བྱས་ཙང་ད་བོད་ཀྱི་ལོ་རྒྱུས་སྟེང་ལ་དཔོན་པོ་ལ་སྲིད་སྐྱོང་ཟེར་ཡ་གི་མིང་དེ་ཐོག་མ་དེ་འདི་རེད། དཔེར་ན་རྒྱལ་བ་ལྔ་པ་ཆེན་པོའི་སྐབས་ལ་རྒྱལ་བ་རིན་པོ་ཆེ་ཟེར་ལ་མ་གཏོགས་ལ་དཔོན་པོ་ཟེར་གི་མ་རེད་བ། ཡིན་ན་དེའི་འོག་གི་ལས་ཀ་བྱེད་མཁན་དེ་ཚོ་ལ་སྡེ་སྲིད་ཟེར་གི་ཡོད་རེད། ཨ་ནི་ད་རིམ་པ་གཉིས་པ་འདྲ་པོ་དེ་ལ་དེང་སང་ང་ཚོ་དེ་ཙུང་ཐུང་དང་ཙུང་ཐུང་གཞོན་པ་ཟེར་ཡ་འདྲ་པོ་དེ་འདྲ་ཡིན་ན་སྡེ་སྲིད་ཟེར་གི་ཡོད་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་རྗེས་ལ་སྡེ་སྲིད་དེར་ངག་དབང་རབ་བརྟན། ད་དེ་བྲིས་ཚར་དེ་རྗེས་མ་དེ་ནི་སོག་པོ་གི་བཟུང་འགྲོ་ལ། སོག་པོ་བཟུང་ཚར་ལས་སོག་པོ་ལྷ་བཟང་དེ་ཕར་བོད་ལ་ཇུན་གར་བ་གི་ལྷ་བཟང་བསད་ཚར་དུས་ཇུན་གར་བ་ཁོ་རང་གི་ཐད་ཀར་དཔོན་པོ་མ་བྱས་ལ་བོད་པ་གི་དཔོན་པོ་ཡག་དགོས་པ་རེད། བོད་པ་གི་དཔོན་པོ་དེ་ཡག་དགོས་པ་འདི་སྟག་རྩེ་ལྷ་རྒྱལ་རབ་བརྟན་མྱི་རྒན་གྱི་སྒོ་ལ་མྱི་རྒན་དེ་ལ། དེ་ལ་རེད། སྲིད་སྐྱོང་། སྟག་རྩེ་ལྷ་རྒྱལ་རབ་བརྟན་ཟེར། བོད་ཀྱི་ལོ་རྒྱུས་སྟེང་ལ་དཔོན་པོ་ལ་སྲིད་སྐྱོང་ཟེར་ལ་གི་མིང་བཏགས་ཡ་དེ་དང་པོ་དེ་དེ་བྱུང་བ་རེད། ཇུན་གར་བ་དང་། དེ་ནས་སོག་པོ་ལྷ་བཟང་གཉིས། དམག་འཁྲུག་བཟོ་སྟངས་སྐོར་ལ་ད་ཡིག་ཆ་ཤེས་བྱ་ཡོད་རེད། དེ་ཚོ་ངས་ན་བྱས་ན་ངེད་ཀྱི་དེབ་ཀྱི་ནང་ལ་བྲིས་པ་ཡིན། ད་དེ་རེད་འདི་ཤེས་བྱ་བཤད་ན་དུས་ཚོད་ཀྱི་ཡོང་ས་མ་རེད། དེ་ནས་གཙོ་བོ་འདྲ་པོ་དེ་ང་ཚོ་ཕོ་ལྷ་བ་རྟོགས་བརྗོད་དང་མི་དབང་རྟོགས་བརྗོད་དེ་ཚོ་གི་ནང་ལ་ཡོད་རེད། དེ་ནས་ཇུན་གར་བ་གིས་བོད་དབང་བྱས་ཚར་རེད། ད་ཁོས་དགེ་ལུགས་པ་ལ་རྒྱབ་སྐྱོར་གྲངས་མེད་བཟོ་བ་ལ་ཡིན། དེ་ནས་དོན་རྙིང་མ་དེ་ཚང་མ་མེད་པ་བཟོ་དགོས་འདུག་ཟེར་ལ། ཨོ་རྒྱན་སྨིན་གྲོལ་གླིང་རྡོ་རྗེ་བྲག་ཐམས་ཅད་ཀྱི་དགོན་པ་དེ་གཏོར། ཨ་ནི་གུ་རུ་རིན་པོ་ཆེ་སྐུ་ཐམས་ཅད་དེ་གཏོར། ཨ་ནི་སྨིན་གླིང་ཁྲི་ཆེན་རྡོ་བྲག་རིག་འཛིན་ཆེན་པོ་ཚང་མ་སྐད་བཅད་ལ་ཟེར་དགོས་ཟེར། འོ་དེ་བཤད་ན། དེ་ནས། བོད་ལ་དཔེ་རྙོག་དྲ་བྱས། དེ་ནས་མར་འགྲོ་དུས་ཨ་ནི་མི་ངན་ཚོ་ད་ཁམས་ཀྱི་ཕྱོགས་སྨར་ཁམས་ཁམས་དེ་ག་ནས་མི་ཞིག་ལ་ཨ་ནི་མི་གི་རྒྱ་བོད་ས་མཚམས་དེ་ཚོ་རྙོག་དྲ་མང་པོ་བཟོ་བརྩིས་ཡོང་དུས། ད་ཡང་ང་ཚོ་བོད་ཀྱི་དཔོན་པོ་དེ་ཚོ་གིས་མན་ཆིང་ལ་འབྲེལ་བ་བྱས། དེ་འདྲ་བྱས་ཡོང་དུས་དེ་ནས་ཁོ་གི་རྙིང་མ་གི་བླ་མ་དེ་མང་པོ་ཅིག་བསད། ཨ་ནི་དེ་གི་སྔོན་མ་གི་སོག་པོ། ལྷ་བཟང་གི་བློན་པོ་ཆེན་གྱི་བོད་པ་དཔོན་པོ་མང་པོ་ཅིག་བསད། དེའི་ནང་ལ་གཙོ་ཕོ་ལྷ་བ་བསོད་ནམས་སྟོབས་རྒྱལ་དེ་བཙོན་ཁང་ནང་ལ་བཙུད། བསད་མ་བསད། དེ་བཞིན་དོན་ལས་སྟག་རྩེ་ལྷ་རྒྱལ་རབ་བརྟན་གྱིས་ད་ལྟའི་མི་བསད་རོགས་ཅིག་ཟེར་ལ་ཁོ་གི་རོགས་པ་འདྲ་པོ་བྱས། སྟག་རྩེ་བ་དེ་ཨང་དང་པོ་རེད་ཚར་དུས་མ་བསད་ལ་སྟག་རྩེ་བ་ལ་རྩིས་སྤྲད་ཡོང་ཟེར་རེད། དེ་འདྲ་བྱས་དུས་ད། ཡང་བོད་པ་ཚོ་གིས་ད་ཡོང་གི་མི་འདུག་འདི་སོག་པོ་འདི་བ་ཡག་པོ་མི་འདུག་ད་ང་ཚོ་རོགས་པ་ཞིག་རོགས་དགོས་འདུག་དྲན་ལ། དེ་ནས་ཡང་ང་ཚོ་གི་འདི་ང་ཕོད་དང་ལུམ་པ་བ་ཁོ་ཚོ་གི་ལྐོག་ལ། མཚོ་སྔོན་ལ། བླ་བྲང་གི་ནང་ལ་དེ་སྒུག་བསྡད་ཡོད་རེད། རྒྱལ་བ་སྐལ་བཟང་རྒྱ་མཚོ། རྒྱལ་བ་སྐལ་བཟང་རྒྱ་མཚོ་སྒུག་བསྡད་ཡོད་དུས་རྒྱལ་བ་སྐལ་བཟང་རྒྱ་མཚོ་ལ་ས་ལ་བྱས་མན། རྒྱ་ནག་མན་གྱི་གོང་མ་གི་དམག་མི་ལ་རོགས་པ་བྱེད་རོགས་ཟེར་ལྐོག་འདྲ་བྱས་འདུག་བ། ད་ལྟ་ལྐོག་འདྲ་བྱེད་འོང་དུས་དེ་ནས་རྒྱ་ནག་གོང་མ་གི་ཕི་ནས་ཡར་འོ་ད་ཁོ་ཚོ་གི་རྒྱལ་བ་སྐལ་བཟང་རྒྱ་མཚོ་ལྷ་ས་ལ་ཡར་ཕེབས་དགོས་ཀྱི་ཡོད་རེད། ཁོ་ཚོ་གི་སྐྱེལ་ལ་ཡིན་ཟེར། དམག་མི་200་ཐམ་པ་གི་སྐྱེལ་ལ་ཡོང་གི་ཡོད་ཟེར་དུས། དེ་ནས་སོག་པོ་ཇུན་གར་བ་ཡང་ད་རྒྱ་ནག་གོང་མ་ལ་ལན་འཕྲད་གི་མ་རེད་དྲན། མངའ་རིས་བརྒྱུད་ནས་མངའ་རིས་ཀྱི་ཤིན་ཅང་ལ་ཕར་བྲོས་ཡོད་ཟེར་དུས། མངའ་རིས་ལ་སླེབས་ཚར་དུས་ཁང་ཆེན་པ་གིས་ཨ་ནི་ལྷ་ས་ལ་སྣེ་ལེན་བྱས། སྐུ་གཅིག་གི་ནང་ལ་དེ་ནས་སོག་པོ་དམག་མི་དེ་ཚོ་ལ་སྣེ་ལེན་བྱས། ཟ་མ་སྤྲད། མཐའ་མ་སྐུ་དེ་དེའི་སྟེང་མི་རྫོགས་གཉིས་རེ་གཉིས་དེ་སྐུ་ཤ་ལྷ་ལ་ཨ་ནི་རྡོ་རུ་ཀན་ལ་སོག་པོ་གི་དཔོན་པོ་མང་པོ་ཅིག་བསད་དགོས་པ་རེད། འོ་དེ་འདྲ་བྱས་དེ་མཐའ་མ་སོག་པོ་ཇུན་གར་བ་དེ་ལྷ་ས་ནས་མངའ་རིས། མངའ་རིས་ནས་ཤིན་ཅང་ཕར་ཕེབས་དགོས་པ་རེད། དེ་འདྲ་ཕེབས་དགོས་ལ་ཅི་འདུག་དེ་ནས་བོད་པ་ལྐོག་ཏུ་མན་ཆིང་དང་འབྲེལ་བ་བྱེད་མཁན་དེ་ཚོ་གི་མན་ཆིང་དམག་མི་200་ཐམ་པ་གི་དཀྱིལ་ལ་རྒྱལ་བ་སྐལ་བཟང་རྒྱ་མཚོ་ལྷ་ས་ལ་ཡར་ཕེབས་ཡོང་བ་རེད། རྒྱལ་བ་སྐལ་བཟང་རྒྱ་མཚོ་ཡར་ཕེབས་དུས་1720་ཐམ་པ་ལོ་ལ། སྐལ་བཟང་རྒྱ་མཚོ་ཡང་སྒྲུང་ཅིག་བཤད་དགོས་འདུག་སྐུ་ཕྲེང་དྲུག་པ་འདས་ཚར་ལེ་རེད་ཟེར། བདུན་པ་ག་ལ་ཡོད་རེད་ཟེར་དུས། བདུན་པ་དེ་ད་ལི་ཐང་ལ་འཁྲུངས་བསྡད་ཡོད་ལེ་རེད། རེད་མ་རེད་མ་རེད་སེམས་ཀྱི་བཤད་ཡང་ཅིག་བརྩི་ཡོང་དུས། དེ་ནས་བོད་ལ་བིན་ཏེ་རྒྱལ་བའི་ཡང་སྲིད་བཙལ་ས་ལི་ཐང་ཡོང་འདུག་བ། ཡོང་ལེ་གོ་འོང་དུས་ཁོ་ཚོ་གི་སོག་པོ་གི་གཏོང་ཡོང་ལེ་རེད་དྲན། སྐྲག་ལེ་ད་ཡོང་གསལ་གྱི་རེད་དྲན། ཨ་ནི་རྒྱལ་བ་སྐལ་བཟང་རྒྱ་མཚོ་ལི་ཐང་ནས་ཡར་བྲོས་ལེ་སྡེ་དགེ་ལ་ཕེབས། དེ་དུས་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་གིས་ད་དེར་ཨ་དགོན་ག་འདི་རེད་དགོན་འདི་ཅི་ཡ་བསོད་ནམས་མགོན་པོ་ཟེར་ཡ་དེ། དེ་ཁོང་གཉིས་ཀྱིས་ཚུར་དེ་བྱས་དགོས་པ་རེད། ད་སྣེ་ལེན་བྱས་བདག་པོ་རྒྱག་དགོས་པ་རེད། བྱས་ཙང་སྡེ་དགེ་དེ་ལོ་རྒྱུས་སྟེང་ཏོག་ཙམ་སྟོབས་ཆེན་མོ་རེ་ཆགས་བསྡད་ཡོད་རེད། སོག་པོ་གི་སྐབས་ལ་ཐེངས་མ་གཉིས་ཀ་ལ་དམག་དྲངས་ཐུབ་མི་འདུག་ད་དང་པོ་འདྲ་པོ་བྱས་ན་སོག་པོ་གི་རོགས་པ་བྱས་པ་རེད་པ། བྱས་ཙང་ཨ་ནི་རྒྱལ་བ་སྐལ་བཟང་རྒྱ་མཚོ་གནས་སྐབས་སྡེ་དགེ་ལ་སྒུག་བསྡད་པ་རེད། བྱས་ཙང་རྗེས་མ་སྡེ་དགེ་རྒྱལ་པོ་གི་བཙུན་མོ་ཡང་རྒྱལ་བ་སྐལ་བཟང་རྒྱ་མཚོ་གི་སྲིང་མོ་དང་ཚ་མོ། ཨ་མདོ་བླ་བྲང་ལ་ཡོད་པའི་དེ་ཚོང་པ་དེ་ཚོ་གིས་རྒྱལ་བ་སྐལ་བཟང་རྒྱ་མཚོ་སྡེ་དགེ་ལ་སྒུག་བསྡད་ཡོད་རེད་ཟེར་ཏེ། ཁོ་ཚོ་ཨ་མདོ་བླ་བྲང་ནས་སྐུ་ཚབ་གཏོང་ལེ། ཨ་ནི་ཕ་གར་མ་བླ་བྲང་མ་རེད། ཀུན་པོ་ནས་ཕ་ཀུན་པོ་ལ་གདན་འདྲེན་ཞུས། མན་ཆིང་གོང་མ་དང་འབྲེལ་བ་བྱས། ཨ་ནི་མན་ཆིང་གིས་ད་སྲུང་སྐྱོབ་ཡག་པོ་ཐེབས་ཡོང་པ་རེད། དེ་ནས་ང་ཚོ་ད་རྒྱལ་བ་སྐལ་བཟང་རྒྱ་མཚོ་ལྷ་སར་སླེབས་ཚར་དུས་རྒྱ་ནག་མན་ཇུ་གོང་མའི་དམག་མི་གིས་དེ་ནས་སྔོན་མ་ཡང་སོག་པོ་ཇུན་གར་བ་སྐབས་ཀྱི་དཔོན་པོ་ཐམས་ཅད་ཚུར་བཟུང་། སྟག་རྩེ་ལྷ་རྒྱལ་རབ་བརྟན་གཙོ་བོ་བྱས་པའི་གི་ཨ་ནི་དཔོན་པོ་དང་དཔོན་པོ་21དེ་ཉི་མ་གཅིག་ལ་སྐྱིད་ཆུ་གི་འགྲམ་ལ་སྐེ་བཅད་ལ་བསད་དགོས་ཟེར། དེ་ན་བསད་ལ་ད་གཞུང་གསར་པ་ཡར་བཙུགས་ཡོང་དུས་མན་ཆིང་གོང་མ་གིས་རོགས་པ་བྱས་ནས་ཕྱི་ལོ་1720གི་ལོ་ལ་མན་ཆིང་གིས་དེ་21ལོ་ལ་གཞུང་གསར་པ་བཙུགས་ནས་བོད་ཀྱི་ཆོས་སྲིད་གཉིས་ཀྱི་བདག་པོ་དེ་རྒྱལ་བ་སྐལ་བཟང་རྒྱ་མཚོ་དགོས། རྒྱལ་བ་སྐལ་བཟང་རྒྱ་མཚོ་དགོས་ཚེ་དེའི་འོག་ལ་གཙང་པ་གི་བཀའ་བློན་གཉིས། དེ་ཕོ་ལྷ་བ་དང་དེ་རེད། ང་ཚོ་ཁང་ཆེན་པ་གཉིས། ལྷ་ས་བ་གི་གསུམ་དེ་ང་ཕོད། ལུམ་པ། རྒྱ་ར་བ་གསུམ་བཅས་མི་མགོ་ལྔ་ཐམ་པ་བཅས་ལ། དེ་ནས་ད་བོད་ཀྱི་སྲིད་གཞུང་གསར་པ་བཙུགས་ཟེར། བོད་ཀྱི་སྲིད་གཞུང་གསར་པ་དེ་1720ནས་1727གྱི་བར་དུ་ཁོ་ཚོ་ལས་ཀ་དཔེ་ཡག་པོ་བྱས་ཤག་ཡིན་ན་ད་དེ་ནས་བཟུང་ལ་དེ་ནས་ཡང་ནང་འགལ་གྱི་ཐུག་འོང་དུས་ཡང་གཙང་པ་གི་དཔོན་པོ་གཉིས་དེ་གཅིག་ཆགས། དབུས་པ་གི་དཔོན་པོ་གསུམ་དེ་གཅིག་ཆགས་ལ་ད་ཁོ་ཚོ་ནང་འགལ་བ་ཐུག་ཡོང་འདུག་ད་འགལ་བ་ཐུག་ཡོང་དུས་གཙང་པ་གི་དཔོན་པོ་དེ་ཆེ་ཡ་དེ་ཁང་ཆེན་པ་རེད། ཁང་ཆེན་པ་གི་རྒྱལ་ཚབ་དེ་ལ་མན་ཇུ་གོང་མ་གི་དཔོན་པོ་དེ་ཚོ་གིས་བཟོ་བསྡད་ཀྱི་ཡོད་རེད། ད་ལྟ་ང་ཕོད་དང་ལུམ་པ་དང་རྒྱ་ར་བ་ཁོ་ཚོ་གི་རྒྱལ་ཚབ་དེ་རྒྱ་ཡ་བསོད་ནམས་དར་རྒྱས་ཟེར་དུས་རྒྱལ་བ་སྐལ་བཟང་རྒྱ་མཚོ་གི་ཕ་ཡ་གི་རྒྱལ་ཚབ་བཟོ་བསྡད་ཀྱི་ཡོད་དུས། ཨ་ནི་ད་ཕྱོགས་འདྲ་འདྲ་འདྲ་པོ་ཅིག་ཆགས་ཡོང་དུས། ཨ་ནི་ཁོ་ཚོ་དེ་བ་ཅིག་ནས་ང་ལུམ་རྒྱ་གསུམ་གྱི་ཁང་ཆེན་པ་དང་ད་ལྟ་ང་ཚོ་ཕོ་ལྷ་བ་གཉིས་བསད་རྒྱུ་གི་གྲ་སྒྲིག་བྱས་འདུག་བ། ལྐོག་བསད་བྱེད་རྒྱུ་གི། ཡང་དེ་ནི་ཁོ་ཚོ་གི་ཚོགས་འདུ་ཚོགས་ལ་ད་མི་ཁ་ཤས་ལས་བྱེད་པ་གསར་པ་ཡག་གོ་ཅིག་བྱེད་དུས་གཙང་པ་དབུས་པ་གཅིག་གཉིས་ཅིག་དང་གཙང་པ་གཅིག་གཉིས་དགོས་གི་ཟེར་དུས། ཨ་ནི་ཁོ་ཚོ་གི་ད་ང་ཚོ་ལོ་རྒྱུས་སྟེང་ལ་གཙང་པ་གི་དཔོན་པོ་དགོས་ཡག་གི་དང་ཅི་ཞིག་གི་ལུགས་སྲོལ་ཡོད་མ་རེད་ཟེར་ལ་ཡར་བཤད་མར་བཤད་མདོ་ཡང་དབུས་གཙང་གཉིས་འཁྲུག་ཚར་ལ། ད་རེས་དབུས་གཙང་གཉིས་འཁྲུག་ཚར་དུས་ད་ཆོས་ལུགས་ཀྱི་ཁ་ཡ་ཟེར་མ་རེད། ཚང་མ་སྐྱེ་བོ་རེད་པ། དེ་ཚོ་ཡོང་དུས་རྒྱལ་བ་སྐལ་བཟང་རྒྱ་མཚོ་ནི་ཁམས་པ་རེད། ད་དེ་འདྲ་ཅིག་འཁྲུག་པ་ཡར་དགོས་མར་དགོས་བརྩི་འོང་དུས་མཐའ་མ་ང་ལུམ་རྒྱ་གསུམ་གྱིས་གཙང་པ་གི་དཔོན་པོ་གཉིས་བསད་རྒྱུ་གི་ལྐོག་གྲོས་བྱས་འདུག་བ། དེ་ནས་ཕོ་ལྷ་བ་དེ་མི་ཤོང་པ་བྱས་ས་རེད། དེ་ཧ་གོ་བརྩི་འོང་དུས། ད་ཁང་ཆེན་པ་ལ་གཟབ་གཟབ་བྱས་ན་མ་གཏོགས་ངེད་གཉིས་བསད་འོང་ས་རེད་ཟེར་དུས་ཁང་ཆེན་པ་གིས་དོ་སྣང་དེ་བྱས་མི་འདུག་དེའི་སྟེང་ལ་ཡང་ཁོ་ཚོ་བསྐོ་འདུག་རྒྱ་ནག་གོང་མ་གི་སྐུ་ཚབ་དང་དེ་ནས་ལས་རོགས་པ་ཁ་ཤས་མངགས་ལ་ཡ་ཁང་ཆེན་པ་ལ་རྒྱལ་ཚབ་བཟོ་ཡི་མངགས་ཟིན་གི་ཟེར་ལ་བསྐོ་ཡོང་ཟེར། དེ་བསྐོ་ཡོང་དུས་ང་ལུམ་རྒྱ་གསུམ་གི་སྐུ་ཚབ་མ་བརྩི་གོ་བསད་གོ་ན་མ་གཏོགས་དེ་ནས་ང་ཚོ་ཡོང་གོ་སྐབས་ཡོད་ལ་མ་རེད་ཟེར་དུས། ཕོ་ལྷ་བ་དེ་གཉིས་ཤོང་པ་བྱས་ཟེར། ཁོའི་མནའ་མ་ལ་བུ་གི་བཤད་རྒྱུ་ལ་ར་ཁོ་དགོངས་པ་ཅིག་གནང་རོགས་ཟེར། ཆུ་ནང་ཡར་བུད་སོང་ཟེར། གཙང་གི་ཕྱོགས་ལ། གཙང་གི་ཕྱོགས་ལ་འགྲོ་ཚར་ལ་དུ་ད་ཁང་ཆེན་པ་མ་གཏོགས་ཡོད་ལ་མ་རེད། དེ་ནས་ཉི་མ་གཅིག་ལ་ཇོ་ཁང་ཁང་ཐོག་ནང་ལ་ཚོགས་འདུ་ཚོགས་ས་བརྗོད་ས་རེད། དེ་ཚོགས་འདུ་ཚོགས་ས་ནང་ལ་ལྷ་ས་གྲོང་ཁྱེར་གྱི་དཔོན་པོ་ང་ཕོད་ཀྱི་ཚ་བོ་ཅིག་འདུག་ད་ང་ཕོད་ཀྱི་ཚ་བོ་འདྲ་པོ་དང་རྒྱ་ར་བ་གི་ཚ་བོ་ལུམ་པ་གི་ཚ་བོ་དེ་ཚོ་ལྷ་ས་གི་བདེ་འཇགས་ཀྱི་ལས་ཀ་བྱེད་མཁན་འདྲ་པོ་དང་ལྷ་ས་གྲོང་ཁྱེར་གྱི་དཔོན་པོ་འདྲ་པོ་དང་དེ་ཚོ་དེ་ནང་རེད་ཤག་དེ་ནང་ཚུར་རུག་རུག་བྱས་ལ་ལས་ཀ་སྙན་དགོས་བཟོ་གི་ཟེར་དུས་བཀའ་བློན་ནང་གི་ནང་དྲག་ཡ་དེ་ཁང་ཆེན་པ་ཟེར་ལ་ད་རེས་དེ་རེད། གཙང་པ་དེ་རེད། དེ་ནས་ཁོ་ཚོ་གི་ཕྱག་གི་སྒོ་ནས་མི་ལ་སྒོ་ཚོགས་འདུ་ཚོགས་རེ་ནས་བཟུང་ལ་བསད་དགོས་ཀྱི་ཅི་བཟོ་ཚར་འདུག་བ། དེ་ཅི་དུས་བློན་པོ་ཁ་ཤས་ཀྱི་སྒོ་བ་ལ་འཇག་ང་ཕོད་ཀྱི་ཚ་བོ་དེ་དེ་ལ་ཡོང་ལ་ལས་ཀ་སྙན་གི་འདྲ་ཅིག་ཕུ་ཁ་ཁ་བྱས། དེ་ཅི་དུས་ཁང་ཆེན་པ་ཡིན་བསྡད་ཡག་ཚུལ་བཟུང་དེ་ལ་སྐད་བཅད་ཁང་ཆེན་པ་བསད་དགོས་པ་རེད། ཁང་ཆེན་པ་བསད་ཚར་བ་དང་དེ་ཚར་ལ་དེ་ནི་གཙང་ལ་ད་ཕོ་ལྷ་བ་བཟུང་ཡས་བོད་ཀྱི་དམག་མི་གཏོང་འདུག་བ། དེ་གཏོང་འདུག་ཕོ་ལྷ་བ་གི་དེ་བསྐོ་འདུག་ཕོ་ལྷ་བ་གི་གཙང་པ་གི་སྐུ་རགས་ནང་ཚང་མ་ལ་གྲུ་རུ་ཞིག་དམག་རྒྱག་རོགས་ཅིག་ཟེར་ཏེ་དུམ་བུ་གཙང་པ་དེ་ཚོ་གཅིག་ཀྱང་བྱུང་མི་འདུག་དེ་ནས་ཕོ་ལྷ་བ་གི་ཁུ་རུ་གི་མདུན་གྱི་རྒྱ་མོ་ཅིག་ལྟ་ཟེར་ད། ཐད་ཀར་ལན་རྒྱག་ག་ན་དགའ་ས་འགི་འདུག་གནས་སྐབས་རྒྱ་ལམ་ལ་བྲིས་མི་འགྲོ་ན་དགའ་ས་འགི་འདུག་ཨང་གནས་སྐབས་སྐད་ཅིག་ཕྱི་འཐེན་ཅིག་ལ་ག་ཤི་བྲིས་ཚུར་ལན་རྒྱག་ན་དགའ་ས་འགི་འདུག་ཟན་རྟགས་རིགས་ཀྱི་གཏོང་བ་འདུག་ཨ་ནི་ད་ལྟ་ལན་རྒྱག་ན་དགའ་ས་འགི་སེམས་ཡི་བ་འོང་ས། བ་འོང་འདུག་དེ་ནི་མི་གི་རྒྱ་ལམ་མན་གྱི་གོང་མ་ས་ལ་མ་ལན་གཏོང་། ང་ཚོ་རོགས་པ་ཞིག་ལ་འོང་རོགས་ཅིག་མ་གཏོགས་ལ་ད་ཁོ་བཟུང་ཅིག་བསད་ཅིག་རེད་ཟེར། གཙང་པ་གི་སྐུ་རགས་དེ་ཚོ་ལ་ཡག་ཅིག་མ་ཅིག་དང་མཐའ་མ་གཙང་པ་ཚོ་རུ་རུ་བྱས། ལྷ་ས་གི་ཨ་ནི་གཞིས་ཀ་རྩེ་ལ་དམག་ཐེངས་མ་ཁ་ཤས་ཅིག་རྒྱག་ཟེར་ཏེ། འོ་ད་དེ་འདྲ་ཞིག་ཁོ་ཚོ་འཁྲུག་པ་ཅིག་ཤོར་ཟེར་འདུག་དེ་ནས་ཕོ་ལྷ་བ་གི་མཐའ་མ་གཙང་པ་གི་དམག་ཇེ་མང་ཇེ་མང་ཇེ་མང་ཆེ་བ་གཙང་པ་དམག་མི་རྒྱ་ལ་མ་ཅིག་བཏོན་འདུག 1728ལོ་ལ་དེ་ནས་ཕོ་ལྷ་བ་གི་དམག་ལྷ་ས་ལ་ད་འོང་ད་ལྷ་ས་བཟུང་ཅིག་བྱས་ཡོང་དུས་དེ་ནས་ང་ཕོད་ལུང་པ་བཞག་ར་བ་གསུམ་གི་དེ་ནས་ལྷ་ས་གི་དམག་མི་དང་ཀོང་པོ་གི་དམག་མི་དང་ད་ཁུ་རུ་ཕ་ཡུལ་གི་དམག་མི་ནང་ཁྲིད་ལ་ཡར་འཛུལ་མར་འཛུལ་གཅིག་འཛིང་ཟེར་ཏེ་ཁ་གཏད་མ་ཆོག་དེ་ནས་དེ་ཕྱི་ཟླ་ཡི་དགོང་དུ་ན་ལས་ད་རྒྱ་དམག་ཕོ་ལྷ་བ་གི་རྒྱ་རྩ་ལ་རྒྱ་དམག་སླེབས་ཚར། རྒྱ་དམག་དེ་ག་འདྲ་ཡིན་ཟེར་དུས་རྒྱ་ནག་གི་དམག་དཔོན་དམར་ལུག་ཟེར་མི་ཞིག་དམར་ལུག་ཟེར་མི་དེ་སྣེ་ཁྲིད་ལས་དམག་མི་8400ཟི་ལིང་ནས་ལྷ་ས་ལ་བཙལ་འོང་ཟེར་རེད། དེ་ནས་བློན་ཆེན་ཀྲུའུ་དབྱིན་ཟེར་ཡ་ཅིག་གི་སྣེ་ཁྲིད་ལས་སི་ཁྲོན་གྱི་དམག་མི་4000ཐམ་པ་ཁམས་ཕྱོགས་བརྒྱུད་ལས་ལྷ་ས་ལ་བཙལ་འོང་ཟེར་རེད། དེ་ནས་དམག་དཔོན་ནན་ཐིང་ཟེར་ཡ་ཅིག་གི་སྣེ་ཁྲིད་ལས་ཡུན་ནན་ལྡང་གི་དམག་མི་15400ཐམ་པ་ཉི་མ་གཅིག་ལ་ལྷ་ས་འབྱོར་ལས་ཨ་ནི་ལྷ་ས་དེ་ཨ་ལོང་བཀོད་ཟིན་འདྲ་བྱས། བོད་ཀྱི་དཔོན་པོ་ཟེར་གྱི་མི་གི་དམག་མི་ཟེར་མི་གི་ཚང་མ་དེ་ཚུར་བཟུང་ད་ཕོ་ལྷ་བ་གི་རྒྱ་རྩ་སླེབས་ཚར་ལ། དེ་ནས་ང་ཕོད་ལུང་པ་བ་བཞག་ར་བ་ཚང་མ་དེ་ཡང་ལྷ་ས་ཕྱི་ཅུན་ཀྲང་ལ་ཁྲིད་སོང་ལ་སྐད་བཅད་ཕར་བསད། དེ་ནས་ཡང་ང་ཚོ་གི་ད་རྒྱལ་བ་སྐལ་བཟང་རྒྱ་མཚོ་ཁྲི་ཐོག་ལ་མ་ཕེབས། རྒྱལ་བ་སྐལ་བཟང་རྒྱ་མཚོ་དང་ཕ་ཡ་གཉིས་ཀ་དེ་ལི་ཐང་ལ་མར་ཁྲིད་ཡོང་། ལི་ཐང་ལ་མར་ཁྲིད། དེ་ནས་བོད་གཞུང་གི་དཔོན་པོ་དེ་ད་ཕོ་ལྷ་བ་གོ་ཟེར། ཕོ་ལྷ་བ་གོ་ནས་སྤྱི་ལོ་1727ནས་47བར་ལ་ད་ལོ་21ཕོ་ལྷ་བ་གིས་བོད་ཀྱི་རྒྱལ་པོ་བྱས། དེ་ནས་རྒྱལ་བ་སྐལ་བཟང་རྒྱ་མཚོ་ལ་དབང་ཆ་སྣེ་གཅིག་རོགས་ལ་མ་རྒྱལ་བ་སྐལ་བཟང་རྒྱ་མཚོ་དེ་ལི་ཐང་གོ་དེ་ལི་ཐང་ལ་འགྲོ་པ་རེད་འདུག་དུས་ཁོ་ཚོ་ཞེ་དྲག་གོ་ཕེབས་གི་ས་མ་རེད། རྙོག་དྲ་འདྲ་བཟོ་འོང་དྲན་ལ། མགར་ཐར་རྒན་པ་ཟེར་ཡ་དུས་ད་དེང་སང་འོང་ཅིག་རྒྱ་ནག་གོང་མ་གི་ཅིག་རྒྱལ་བ་སྐུ་ཕྲེང་བདུན་པ་ལ་རྒྱལ་བ་ཟེར་གལ་ཆེན་པོ་བརྩི་བསྡད་གི་ཡོད་རེད་མ་གཏོགས་དངོས་གནས་བྱས་ན་དེ་ལས་རྒྱལ་བ་སྐལ་བཟང་རྒྱ་མཚོ་བཟང་བཙན་བྱེད་ས་གི་རྒན་པ་ཕ་གི་རྒྱ་ལས་མན་ཇུ་གོང་མ་གི་རྒན་པ་ཅིག་རྒྱ་བོད་ཀྱི་མགར་ཐར་རྒན་པ་ཟེར་ལ་རྒྱ་གི་དེ་ད་ལྟ་ཅོག་ཟེར་གི་ཁྲང་ཅི་ཁུར་མ་ཁྲང་ཅི་ཁུར་ཟེར་ལ་ཐོང་གི་རེད། ག་རེ་ཡིན་ན་ད་རྒྱ་གི་མིང་ཅིག་ཡོད་རེད། ངས་བརྗེད་བཞག་བོད་ཀྱི་མགར་ཐར་རྒན་པ་ཟེར་རེད། དེ་ན་ལས་རྒྱལ་བ་སྐལ་བཟང་རྒྱ་མཚོ་ལོ་བདུན་35ལོ་བར་བསྡད་བཅུག་ཟེར། དེ་ལ་བོད་ལ་དབང་ཆ་སྐར་མ་འགའ་ཅིག་ད་བཟང་བཙན་བྱས་དགོས་དགོས་ལ། ལི་ཐང་ལ་དགོས་དགོས་ན་ནི་འགྲོ་པ་རེད། འགྲོ་པ་གི་རྙོག་དྲ་ལོང་དྲན་གི་ཡོད་ས་རེད། དེ་ནས་1735ལོ་ལ་ལྷ་ས་ལ་ཡར་ཕེབས་ཆོག་ཟེར་རེད། དེ་ལྷ་ས་ལ་བཙལ་ཚར་དུས་པོ་ཏ་ལ་གི་བླ་མ་ཅིག་ཡུལ་འདི་ལ་མ་གཏོགས་ལ་དབང་ཆ་སྐར་མ་ལྔ་ཅིག་ཡོད་ལ་མ་རེད། ཕོ་ལྷ་བ་གི་བོད་ཀྱི་རྒྱལ་པོ་བྱས་བསྡད་དེ་ཡོད་རེད། དེ་ནས་1747ལོ་ལ་ཕོ་ལྷ་བ་ཤི་སོང་ཟེར། ཕོ་ལྷ་བ་ཤི་ཚར་དུས་རྒྱལ་བ་སྐལ་བཟང་རྒྱ་མཚོ་ལ་དབང་ཆ་རག་ཡོད་ལ་མ་རེད། ཡང་ཕོ་ལྷ་བ་གི་བུ་འགྱུར་མེད་རྣམ་རྒྱལ་ཟེར་ཡ་ཅིག་རེད། འོ་དེ་ལ་དབང་ཆ་སྤྲད་དགོས། འགྱུར་མེད་རྣམ་རྒྱལ་ལ་དབང་ཆ་སྤྲད་དགོས། འགྱུར་མེད་རྣམ་རྒྱལ་དེ་མི་གྱོང་པར་བྱས་ས་རེད། མི་གྱོང་པར་བྱེད་དུས་མན་ཇུའི་ཁ་ལ་ཞེ་དྲག་མ་ཉན། ད་ཁོ་གི་རང་ཤུལ་འདྲ་པོ་ཅིག་ཁུར་ལས། དེ་ནས་ལྷ་ས་ལ་རྒྱ་དམག་མང་ལྡན་གི་རྒྱ་དམག་ཉུང་བཅུག་གི་དེ་ཟེར་དུས་རྒྱ་དམག་ཉུང་འཕྲོ་བྱས་ལ་རྒྱ་ཉུང་ཉུང་ཅིག་མ་གཏོགས་མེད་པ་བྱས། དེ་ལྷ་ས་ལ་ཨམ་བན་ཟེར་ཡ་བསྡད་ཡོད་ལ་རྒྱ་གང་ས་དེ་ཚོ་དག་ལ་ཁོ་འབྲེལ་བ་ཡག་པོ་ཞེ་དྲག་ཅིག་མ་ཆགས། དེ་ལས་འཇུ་ཁྱེད་མི་ནག་ལས་དེ་དུས་ཏག་ཏག་ལོ་དེ་ལས་ཨ་ནི་རྒྱལ་རོང་ནང་ལས་མན་ཆིང་གོང་མ་དང་མན་ཆིང་དང་རྒྱལ་རོང་འདི་གི་བཙན་ལྷ་དང་ཆུ་ཆེན་རྒྱལ་པོ་གཉིས་འཁྲུག་པ་ཤོར། དེ་ནང་ལ་དམག་རྒྱག་ལས་དེ་ཅི་འདུག་ཟེར་བ་རེད། མན་ཆིང་གི་དམག་མི་དང་རྒྱལ་རོང་དམག་མི་གཉིས་འཁྲུག་འདུག་དུས། དེའི་སྐབས་དེ་བ་ལ་ཁོས་ཀྱི་ས་མཚམས་ལ་ཇུས་གཏོགས་འདྲ་བཟོ་འདྲ་བྱས་ཡོད་ས་རེད། གཏན་ཚིགས་མང་པོ་ཅིག་ལ་བརྟེན་ནས། དེ་ལས་ཉི་མ་གཅིག་ལ་ད་ལྷ་ས་ལ་ཤོག་ཁག་གཉིས་རེད་ཟེར་རེད། རྒྱལ་བ་སྐལ་བཟང་རྒྱ་མཚོ་ཤོག་ཁག་དེ་ཚང་མ་ད་དེ་ལ་དགའ་གི་ཡོད་མ་རེད། དཔེར་ན་རྡོ་རིང་པཎྜི་ཏ་ཟེར་ཡ་འདྲ་པོ། རྗེས་མ་མི་དབང་ཕོ་ལྷ་ཟེར་ཡ་འདྲ་པོ། ཨ་ནི་དགའ་གི་བ་ཟེར་ཡ་འདྲ་པོ། དེ་ཚོ་ཚང་མ་ཁོ་ལ་མི་དགའ་གི་རྐྱང་རྐྱང་རེད། རྗེས་མ་ཁོའི་རྣམ་ཐར་ལོ་རྒྱུས་འབྲི་མཁན་དེ་ཚོ་གི་ནང་བྲིས་ག་མི་སྡུག་པོ་གདུག་རྩུབ་ཅན་པོ་རི་དྭགས་གསོད་མཁན་སྙིང་རྗེ་མེད་མཁན་རྒྱ་ནག་གོང་མའི་བཀའ་ལ་མི་བརྩི་མཁན་གྱི་མི་སྡུག་ཅག་རེད་ཟེར་བྲིས་ག་ཡོད་རེད། ད་ཁོའི་ལས་རྒྱུ་ནང་ཅི་བྲིས་ཡ་ཟེར་དེ་ཁོས་རྒྱ་ནག་གོང་མའི་ཁ་ལ་མི་ཉན་ལ་རྒྱ་དམག་ཉུང་འཕྲི་གཏོང་དགོས་ཟེར་ཡ་འདྲ་པོ། རྒྱ་ཨམ་བན་དུ་མཉམ་ལས་མི་བྱེད་དུ་ཟེར་ཡ་འདྲ་པོ་དེ་འདྲ་དོན་ཚན་མང་པོ་ཅིག་བགྲངས་ཡོད་རེད། དེ་ནི། མདོར་ན་ཨ་ནི་ད་ལྟ་འགྱུར་མེད་རྣམ་རྒྱལ་ཟེར་ཡ་དེ་ཉི་མ་གཅིག་ལ་རྒྱ་ཨམ་བན་ཚང་གི་ཉོ་གི་མགོ་སྐོར་གཏོང་ཕུ་ལ་ཚོང་འདི་འདྲ་པོ་ཅིག་ཚོགས་ཁ་ཁ་ཅིག་བཟུང་བསད་དགོས་ལ། བསད་ཚར་དུས་ད་དེའི་གི་རྒྱ་རྩ་ལ་ཁོ་རང་གི་བློ་བཟང་བཀྲ་ཤིས་ཟེར་ཡ་ཅིག་ཁོ་རང་གི་བློན་པོ་བཀྲ་ཤིས་ལ་སོགས་པ་དེ་ནི་ཁོ་རང་གི་གྲོགས་པོ་ལས་ཐུབ་མི་200ཙམ་གྱིས་ཡར་ལོངས་ལས་དེ་ནི་ལྷ་ས་བསྡད་དེ་གི་རྒྱ་དེ་ཚོ་བསད་ཅིག་བྱས་ཡོང་དུས། དེ་ནས་རྒྱལ་བ་སྐལ་བཟང་རྒྱ་མཚོ་དུ་ད་བླ་མ་སེ་འབྲས་དགའ་གསུམ་ཚང་མ་ལ་བཀའ་གནང་ལས་ལན་སྤྲད་མི་ཆོག་འགྱུར་མེད་རྣམ་རྒྱལ་དེ་རྒྱ་ནག་གོང་མའི་གི་བཀའ་དང་འགལ་བསྡད་ཡོད་ར། དེ་བཀའ་ཡི་ཆད་པ་བཅད་ཡོང་ཟེར་རེད། དེ་ནས་དེ་ལ་ལན་སྤྲད་མི་ཆོག་ང་ཚོ་ཚང་མ་གི་རྒྱ་ནག་གོང་མ་གི་དམག་གི་ནང་ལ་སྐུ་ཚབ་མ་བརྩིས་པ་སུ་གཅིག་གིས་འགུལ་སྐྱོད་བྱེད་མི་ཆོག་ཟེར་ཡི་གེ་ཡར་རྒྱག་ག་ས་ག་ལ་ཡི་གེ་རྒྱག་ཡི་གེ་རྒྱག་ཡོང་དུས་བློ་བཟང་བཀྲ་ཤིས་དང་དེ་ཤོག་ཁག་དེ་ཚོ་གི་ཨ་ནི་ཡི་གེ་ཐམས་ཅད་དེ་མེ་བསྲེགས། ཨ་ནི་མཐའ་མ་ལ་རྒྱལ་བ་སྐལ་བཟང་རྒྱ་མཚོ་གི་ཡོངས་འཛིན་རིན་པོ་ཆེ་སླེབས་ཡོང་ལ་ཨ་ནི་མི་ཚང་མ་འཕྲང་ལ་སྐད་ཆ་བཤད་ཡོང་དུས་དེ་ལ་ངོ་རྒོལ་བྱེད་ལ་བཤད་མ་བཅུག་ད་རྒྱ་འདྲེ་ཐུག་འགྲོ་ལ། རྒྱ་འདྲེ་ཐུག་ལས་ཨ་ནི་བློ་བཟང་བཀྲ་ཤིས་ཀྱི་སྣེ་ཁྲིད་ད་ལྟ་ལྷ་ས་གི་ང་ཚོ་འཇམ་དཔལ་དགོན་ཟེར་ས་དེ་བ་དེང་སང་ཡང་འཇམ་དཔལ་དགོན་ཞེ་དྲག་ཟེར་གི་ལག་མེད་མ་གཏོགས་ལ་དེ་ལ་ཉི་མ་གཅིག་ལ་རྒྱ་རིགས་མྱི་མགོ་200 300ཞིག་བསད་ག་ཡོད་ས་རེད། འཇམ་དཔལ་དགོན་ཆགས་ཟེར་དེ་རེད་ཟེར་མིང་དེ། རྒྱ་དཔོན་གཉིས་བསད་ས་རེད། རྒྱ་དཔོན་བསད་རྒྱ་མང་པོ་བསད་ཡོང་དུས་རྒྱ་ཚོང་པ་དང་རྒྱ་དཔོན་གཉིས་ཀྱི་ནང་མི་དང་གྲུ་བཞི་དེ་ཚོ་ཨ་ནི་རྡོ་རིང་པཎྜི་ཏ་རྒྱལ་བ་སྐལ་བཟང་རྒྱ་མཚོ་ཁོ་ཚོ་གི་ཡར་པོ་ཏ་ལ་གི་ནང་ཁྲིད་སོང་སྲོག་སྐྱོབ་བྱས་དེ་ཡར་བདག་པོ་རྒྱག་དེ་ནི་མན་ཇུ་གོང་མ་ལ་འཇོག་པ་གི་དམག་མི་ཡར་ཁོ་ཚོ་ལ་བདག་དམག་གཏོང་དེ་བྱས་ཡོང་དུས་ལྷ་ས་རུ་ཟིང་ཆ་ཁེལ་ཡོང་དུས་ཨ་ནི་ཡང་དམག་རྒྱ་དམག་ད་གའི་ཁྲི་སྟོང་ཕྲག་མང་པོ་ཅིག་དེ་ལྷ་ས་ཡར་ཡོང་། དེ་ནི་བློ་བཟང་བཀྲ་ཤིས་རེད། ད་ལྟ་གཙོ་བོ་བཤད་པའི་གི་གཏེ་པོ་དེ་ཚོ་ཚང་ཆ་ཚུར་བཟུང་ལས་འདི་ཡིན་ས་ཡིན་ང་ཚོ་སྐྱོང་ལོ་ཅན་གྱི་སྒོ་ར་ནང་ལ་ཚང་མ་དེ་སྐད་ཆ་དེ་ལ་བསད་དགོས་ཟེར། འོ་དེ་བསད་ནས་ད་1751ལོར་སླར་ཡང་བོད་ཀྱི་གཞུང་གསར་པ་ཅིག་བཙུགས་ནས་རྒྱལ་བ་སྐལ་བཟང་རྒྱ་མཚོ་གིས་ཡང་བོད་ཀྱི་ཆོས་སྲིད་གཉིས་ཀྱི་ཁྲི་ལ་བསྡད་དགོས་པ་རེད། ད་མན་ཇུ་གོང་མ་གིས་ཟེར་ན་གཉིས་ཆ་གི་དཔོན་པོ་བྱས་ན་ཡོང་གི་མི་འདུག་རི་བོ་དགེ་ལྡན་པའི་གི་བསྟན་པ་ལ་ཕན་གི་མི་འདུག་སངས་རྒྱས་ཀྱི་བསྟན་པ་ལ་ཕན་གི་མི་འདུག་བྱས་ཙང་ཆོས་སྲིད་གཉིས་ཀྱི་བྱིན་གྱིས་ད་བླ་མ་དགོས་གི་འདུག་ཟེར། ད་སྔོན་མ་ཕོ་ལྷ་བ་དང་འགྱུར་མེད་རྣམ་རྒྱལ་གཉིས་ཀྱི་གཉིས་ཆ་རེ་ལོ་23གི་དུས་ལ་དཔོན་པོ་བྱས་ད་འགྲིག་གི་མི་འདུག་ཟེར་དེ་བླ་མ་བཞག་པ་རེད། ད་བླ་མ་དགོས་བཙལ་ཡོང་དུས་དེ་ནས་ད་དེང་སང་བཀའ་ཤག་དྲན་སྲིད་གཞུང་ཟེར་ཡ་དེ་དེ་དུས་ནས་འགོ་བཙུགས་ལས། འོ། དེ་ནས་རྒྱལ་བ་སྐལ་བཟང་རྒྱ་མཚོ་དེ་ཆོས་སྲིད་གཉིས་ཀྱི་དཔོན་པོ་གོ། དེ་ནས་ད་ལྟ་ང་ཚོ་ད་དེ་རེད། བཀའ་བློན་གསུམ། བླ་མ་བཀའ་བློན་གཅིག་གིས་བཞི། དེ་འདྲ་གོ་ལ་སྲིད་གཞུང་གཅིག་བཙུགས། ད་བོད་ཟེར་ཡ་དེ་ད་དེ་དུས་ནས་དེ་ད་ལྟ་བཅད་རྒྱུ་དེ་དེ་དུས་བཅད་སོང་ཟེར། དེ་ནས་ཕའི་མཚོ་སྔོན་ཕྱོགས་ཀྱི་དུས་སུ་ཚོང་ཆེན་ཚོང་ཆེན་དེ་ད་མ་པའི་ཨ་མདོ་ཕྱོགས་དེ་མཚོ་སྔོན་གྱི་རྒྱ་ཞིང་ཆེན་ཁ་ཁ་ལ་ཕར་རྒྱག་ཁམས་ཕྱོགས་ལ་ཁོ་ཚོ་འཆར་གཞི་ལ་བྱས་ཏེ་ཀོང་པོ་རྒྱ་མདའ་མན་ཆད་སི་ཁྲོན་ལ་སྤྲད་ཡ་བྱས། ཁམས་ཀྱི་ལྷོ་ཕྱོགས་ཐམས་ཅད་དེ་ཡུན་ནན་ཞིང་ཆེན་ལ་ཕར་སྤྲད། ཨ་ནི་ཡར་གཙང་གི་ཕྱོགས་དེ་པཎ་ཆེན་རིན་པོ་ཆེ་ལ་ཕར་སྤྲད། ད་དེའི་སྐབས་ལ་བོད་ཀྱི་སྲིད་གཞུང་ཟེར་ཡ་དེ་ག་ཡི་རེད་ཟེར་དུས་དང་ལ་ལྷ་ས་ལྷོ་ཁ། དེ་ནས་ཧ་ལམ་མེ་རི་གོང་ཁ་ཡན་ཆད་ནག་ཆུ་ཚུན་ཆད་དེ་བོད་སྲིད་གཞུང་ཟེར་དེ་དེ་རེད་མ་གཏོགས་ཁོ་རེ་ཚོ་གི་སྔོན་མ་ཆ་ཡི་གོ་ཅི་ནང་ཡོད་ལ་མ། ད་དེ་ནས་བཟུང་དེ་ནས་མན་ཇུ་གོང་མ་གི་ད་ག་ཅི་ནང་འདྲ་པོ་ཅིག་བྱས་ཡོང་དུས། འོ་དེ་བྱས་ལ་དེ་ནས་དེ་དུས་བོད་གཞུང་དེ་ཆུང་ཆུང་རེད་ད། ལྷ་ས་བ་གི་མེ་རི་གོང་ཁ་ནང་གི་མཐའ་རེད་ཟེར་ཡ་ད་ཧ་ལམ་དེ་འདྲ་པོ་ཅིག་ཆགས་སོང་ཟེར། དེ་བྱས་དེ་ནས་སྲིད་གཞུང་ལས་རོགས་ལ་ཨམ་བན་རྒྱ་ཨམ་བན་གྱིས་དེ་ལ་ཨ་ནི་གཏོང་དམག་གསུམ་སྐུ་སྲུང་དམག་གཏོང་དམག་གསུམ་དགོས་ཀྱི་ཅིག་བྱས། འོ། དེའི་བར་དུ་ལ་དེ་ནས་དེ་བྱས་པ་རེད། ལམ་ལུགས་དེ་ཁོ་ཚོ་གིས་ད་གསར་གཏོད་བྱས་པ་རེད། ད་དེའི་སྐབས་ལ་རྒྱལ་བ་སྐལ་བཟང་རྒྱ་མཚོ་ཆེན་སྐབས་ལ་དེ་ནས་ལས་ཀ་ལས་རོགས་གཙོ་བོ་དེ་རྡོ་རིང་པཎྜི་ཏ་ཟེར་ཡ་དེ་གོ། དེ་ནས་ཛ་སག་འདམ་ཁ་མཁས་གྲུབ་ཚེ་རིང་དབང་རྒྱལ་ཟེར་ཡ་དེ་གོ། རྫ་ས་ཐོན་པ་སྲིད་རྒྱལ་ཚེ་བརྟན་ཟེར་དེ་གོ། དེ་ནས་རྒྱལ་བ་རིན་པོ་ཆེ་ཁོང་རང་གི་ད་སྐུ་འཁོར་ཁ་ཤས་དེ་ཚོ་གཙོ་བོ་བྱས་ལ་ད་བོད་ཀྱི་དཔོན་པོ་རྣམས་ཀྱི་ཆ་ཚང་ཅིག་ཡོད་ཟེར། དེ་ནས་དེ་རེད། 1754ལོ་ལ་རྒྱལ་བ་སྐལ་བཟང་རྒྱ་མཚོ་གིས་ད་རྩེ་ལ་སློབ་གྲྭ་ཅིག་བཙུགས། 55ལོ་ལ་དེ་རྒྱལ་བ་རིན་པོ་ཆེ་དེ་ཚོ་སྙུང་གཞི་བསྡད་ཀྱི་འདུག་སྙུང་གཞི་བཞེས་ནས་ད་ང་ཚོ་ནོར་བུ་གླིང་ཁ་ཟེར་ཡ་དེ་ཁོ་ཕ་ལང་ལ་མེ་སོ་ས་འདྲ་བོ་བ་ལ་དེ་ནས་སྐལ་བཟང་ཕོ་བྲང་ཟེར་ལ་ནོར་བུ་གླིང་ཁ་ནང་ལ་དེ་དུས་ཟེར་བ་རེད། 1757ལོ་ལ་དེ་ནས་རྒྱལ་བ་སྐལ་བཟང་རྒྱ་མཚོ་སྐུ་གཤེགས་སོང་ཟེར། ཨོ་བདེ་སྐྱིད་བྲིས་ར་རྣམ་པ་ཞོགས་པ་བདེ་ལེགས། ད་དེ་རིང་ང་ཉི་མ་སྟོང་པ་ཅིག་ལྷག་བྱུང་། མ་གི་ཕྱི་ན་ང་འདི་དེ་རིང་ལས་ཀ་བྱས་ཏེ་དེ་ནས་ལས་ཀ་དེ་རྫོགས། ཨ་ནི་ནང་རུ་པ་སི་དེ་སོང་ནི་ཡིན། དེ་རིང་ཉི་མ་ཅིག་སྟོང་པ་ཅིག་ལྷག་བྱུང་། ད་ངས་སྔ་རུ་དགའ་ལྡན་ཕོ་བྲང་གི་ལོ་རྒྱུས་མཇུག་ཏུ་མདོར་བསྡུས་བསྡུས་ཅིག་བཤད་དགོས་ཀྱི་ཡིན། ག་ནས་ཆེ་ས་ཆེ་ས་མ་གཏོགས་ཞིབ་ཆ་དུ་བཤད་ཐུབ་ཀྱི་མ་རེད། ཞིབ་ཆ་ཤེས་འདོད་ཡིན་ན་ང་ཚོ་བོད་ཀྱི་ལོ་རྒྱུས་ཞིབ་པའི་དགའ་སྟོན་དང་། ད་ལྟ་པད་མ་ར་གི་ལྡེ་མིག་ཡོད། དེ་ནས་ད་རུང་གསར་དུ་བྲིས་དགོས་པ་དང་ང་ཚོ་ཆབ་པའི་ཚེ་བརྟན་ཕུན་ཚོགས་ཀྱི་ལོ་རྒྱུས་ཡིག་ཕྲེང་ཟེར་དེའི་ནང་ལ་འདུག་དེའི་ནང་ལ་འོ་དེ་ཚོ་ལ་བལྟས་ན་འགྲིག་གི་རེད། ད་ངས་མདོར་བསྡུས་གནད་འགག་ཆེན་པོ་ཁ་ཤས་ཤིག་ཞུ་གི་ཡིན། དེ་ནས་རྒྱལ་བ་སྐལ་བཟང་རྒྱ་མཚོ་ཐེངས་གཉིས་པ་གི་བོད་ཀྱི་སྲིད་སྐྱོང་བཟོ་ཚར་བའི་རྗེས་ལ་རྒྱལ་བ་སྐལ་བཟང་རྒྱ་མཚོ་1757ལོ་ལ་སྐུ་གཤེགས་སོང་ཟེར། རྒྱལ་བ་སྐལ་བཟང་རྒྱ་མཚོ་སྐུ་གཤེགས་ཚར་ལ་དང་། དེ་མོ་བདེ་ལེགས་རྒྱ་མཚོ་ཟེར་མི་དེ་བོད་ཀྱི་སྲིད་སྐྱོང་འདུག་དུས་དེ་མོ་བདེ་ལེགས་རྒྱ་མཚོ་གིས་1757ནས་1777བར་ལོ་20ཐམ་པ་ལ་ཁོ་རང་གིས་ད་བོད་ཀྱི་སྲིད་སྐྱོང་བྱས་པ། དེ་སྲིད་སྐྱོང་ཡིན་ཁོ་ཡང་བླ་མ་རེད། དེ་སྲིད་སྐྱོང་བྱེད་སྐབས་སུ་ད་དོན་དག་ཆེ་པོ་འདྲ་པོ་རྡོག་རྡོག་ཚུར་ལབ་པ་ཡིན་ན། སྔས་མ་རྒྱ་དང་རྒྱལ་རོང་གཉིས་དམག་འཁྲུག་རྒྱག་བསྡད་པ་དེ། འགྱུར་མེད་རྣམ་རྒྱལ་སྐབས་ལ་ལོ་གསུམ་ལ་དམག་འཁྲུག་རྒྱག་ཨ་ནི་མན་ཆིང་གོང་མ་གིས་རྒྱལ་རོང་འདུལ་ཐུབ་ཡོད་ལ་མ་རེད། དེ་གི་ནད་རིམས་འདྲ་པོ་དེ་ཡར་འཕར་ལ་ཡང་1771ནས་75བར་ལ་ཨ་ནི་ཧ་ལམ་ལོ་ངོ་ལྔ་ལོ་ངོ་དྲུག་ཡས་མས་ཅན་ཅིག་ལ། རྒྱ་ནག་ཡོངས་ཀྱི་དམག་མི་དེ་རྒྱལ་རོང་ནང་སོང་ལ་ལོ་ལྔ་ཧ་ལམ་ལོ་ངོ་དྲུག་ལ་དམག་རྒྱག་གོ། དེའི་གི་ནང་ལ་བྱས་ཏེ་དེ་ནས་ད་ལྟ་ཆིང་གི་སྲིད་གཞུང་གི་ལོ་རྒྱུས་རྒྱ་ཡིག་ནང་ལ་ཡོད་ལ་རེད་མ་གཏོགས་བོད་ཡིག་ནང་ལ་ཡོད་ལ་མ་རེད། ཁོ་ཚོ་གི་རྒྱ་ནག་རྒྱལ་ཡོངས་ཀྱི་དམག་མི་དེ་ལོ་ངོ་དྲུག་ལ་དམག་རྒྱག་ལ་ཨ་ནི་རྒྱལ་རོང་ནང་ལ་དེ་དངུལ་དཀར་པོ། དངུལ་སྲང་བྱེ་བ་ཁ་ཤས་ཀྱི་འགྲོ་སོང་གཏོང་ལ་དེ་འདྲ་གི་གྱོང་གུད་ཆེན་པོ་བརྒྱབ་མ་མྱོང་། ད་ཕམ་ཚོང་འདྲ་བོ་བརྩི་གི་རེད་པ། འགྲོ་སོང་ཆེན་པོ་དོན་དག་ཆུང་ཆུང་ཅིག་ལ་འགྲོ་སོང་ཆེན་པོ་དེ་འདྲ་གཏོང་མ་མྱོང་ཟེར་ལ་རྒྱ་ཡིག་ནང་ལ་དེ་འདྲ་བྲིས་ཤག་ཨ་ནི་རྒྱ་དང་རྒྱལ་རོང་གཉིས་དམག་རྒྱག་སྐབས་དེ་ལ་ཨ་ནི་རྒྱལ་རོང་ནང་ལ་དཔེ་གྱོང་ཆེན་པོ་རག་ག་སོང་། ད་དེ་དུས་དང་ལ། རྒྱ་ཡིག་ནང་ལ་མཁས་པ་ལྟར་ན། རྒྱ་དམག་14700ཤི་རེད། དེའི་ནང་ལ་རྒྱ་དཔོན་ཆེ་ཆུང་900ཐམ་པ་ཤི་སོང་རེད། བོད་དམག་20000ཤི་སོང་རེད། བོད་ཤིང་ཁོངས་ཅན་གྱི་གྲོང་ཚོ་200ཙམ་མེ་རྒྱག་གི་ཡོད་ཟེར་ལ་དེ་འདྲ་བྲིས་གི་ཡོད་རེད། དེ་རྒྱལ་རོང་ནང་ལ་ད་དམག་མི་20000ཅིག་དང་ཨེ་ཡོད་དེ། རྒྱལ་རོང་ལུང་པ་དང་ད་ཡོད་མི་ཚང་མ་གི་རོགས་པ་བྱས་ལ་རྒྱག་བསྡད་ཡོད་ས་རེད། ལོ་ལྔ་དྲུག་ལ་ཅིག་དམག་རྒྱག་ལ་དེ་ནས་མཐའ་མ་མཐའ་མ་དེ་ལ་ཆུ་ཆེན་རྒྱལ་པོ་དང་བཙན་ལྷ་རྒྱལ་པོ་གཉིས་འདུལ་ཐུབ་སོང་ཟེར། ཡིན་ན་དང་པོ་དེ་འཁྲུག་རྐྱེན་འདྲ་པོ་དེ་ཆུ་ཆེན་རྒྱལ་པོ་དང་བཙན་ལྷ་རྒྱལ་པོ་གཉིས་ཁོ་རང་གཉིས་མ་འགྲིག་ཁོ་རང་གཉིས་མ་འགྲིག་འོང་དུས་དེ་ནས་ཁྲི་འདུ་གིས་མན་ཆིང་གི་དམག་མི་ལ་བར་འདུམ་བཏང་རོགས་གྱིས་ཟེར། མན་ཆིང་དམག་མི་གིས་གོ་སྐབས་དེ་བཏོན་ལ་ད་འདི་གཉིས་ཟ་དགོས་ཀྱི་འདུག་ཟེར་ལ། ཆུ་ཆེན་དང་བཙན་ལྷ་གཉིས་ཟ་རྒྱུ་གི་ཆ་ཡི་གོ་འདུག་དེ་ཧ་གོ་འོང་དུས་དང་ལ་ཁོང་རང་གཉིས་ཚུར་དུམ་བུ་བྱས་ཨ་ནི་རྒྱ་ལ་ཕར་འཛིང་འོང་འདུག་མན་ཆིང་གི་དམག་མི་ལ། འོ་དེ་ཕར་འཛིང་ཡག་ཅིག་མ་ཅིག་ལོ་བདུན་ལྔ་དྲུག་ཅིག་ལ་འཛིང་མཐའ་མ་མཐའ་མ་དེ་ད་གྱོང་གུད་དེ་འདྲ་ཅིག་རེད་ཁ། དེ་ནས་མཐའ་མ་རྒྱལ་རོང་དེ་དབང་སྒྱུར་བྱེད་ཐུབ། རྒྱལ་རོང་དབང་སྒྱུར་བཟོ་ཚར་དུས། ད་ཁ་ལ་སྐྱེ་བ་མི་ཉན་མཁན་ཀླད་པ་འགྱོ་རྒྱུ་མེད་མི་གི། དེ་ནས་མི་ཚང་200ཚར་གྱི་མི་བཟུང་བཙན་བྱས་ལ་པེ་ཅིན་ལ་དེད་སོང་ལ། དེང་སང་ཡང་པེ་ཅིན་གྱི་སུ་ཕ་ལང་ལ་གྲོང་མཐའ་དེ་ན་ལ་ང་ཚོ་ཧོ་པེ་གི་དེ་ཐིག་པ་ལ་ད་ལྟ་དེ་ཅིག་ལ་ང་ཚོ་སང་གི་རྒྱུག་འགྲོ་ས་དེ་དུས་མའོ་ཀྲུའུ་ཞི་ཤི་ལ་མ་སང་གི་རྒྱུག་འགྲོ་ས་དེ་ན་ལ། དེ་གི་གྲོང་རྒྱུད་པ་དེ་ད་ལྟ་ཡང་བསྡད་དེ་ཡོད་ལ་རེད། ཨ་ནི་ང་དེ་ན་ལ་གྲོང་པ་དེ་ནང་ལ་འགྲོ་མ་མྱོང་མ་སོང་དེ་ཁོ་ཚོ་ཟེར་དུས་ད་ལྟ་ཡང་རྒྱུད་པ་ནང་ཁོ་རང་དང་རྒྱ་སྐད་མིན་གླུ་ལེན་གྱི་ཡོད་རེད་ཟེར། རྒྱལ་རོང་སྐད་རེད་ཟེར་གི་འདུག་ འོ་དེ་འདྲ་བྱས་པ་རེད། དེ་འདྲ་བྱས་ནས་དེ་ནས་མཐའ་མ་མཐའ་མ་དེ་དེ་ཅི་ཙ་དུས། དེ་ནས་ལྕང་སྐྱ་རོལ་པའི་རྡོ་རྗེ་དང་ཁོ་ཚོ་གི་ད་རྒྱལ་རོང་དེ་ཚོ་ཁ་ལ་མི་ཉན་དེ་ཚོ་གི་རྒྱུ་མཚན་གཙོ་བོ་འདྲ་པོ་དེ་སྡུག་ཤོས་དེ་ཅི་རེད་ཟེར་དུས། འོ་བོན་པོ་ཡིན་དེ་རེད། དེ་རབ་ད་བོན་པོ་ཆེད་དུ་མེད་པ་བཟོ་གི་རེད་ཟེར། ཁོ་ཚོ་ཡོང་དགོས་ན་ཆོས་ལུགས་གྲུབ་མཐའ་དེ་ཁོ་ཡོང་གི་འདུག་བ། བྱས་ནས་ནི་མན་ཆིང་གོང་མ་གི་རྒྱལ་རོང་ནང་ལ་བོན་པོ་དང་མེད་པ་བྱས། བོན་པོ་ཚང་མ་དེ་དགེ་ལུགས་པ་ལ་ཚུད་རྒྱུ། ཨ་ནི་ད་ལྟ་ཆུ་ཆེན་རབ་བརྟན་རྒྱལ་པོའི་ཕ་ཡུལ་གི་དེ་གི་ཅི་ཟེར་རེད་འདི། འོ་རྒན་པ། བོན་པོའི་རྒན་པ་ཆེ་ཤོས་དེ་ད་དགེ་ལུགས་པ་ལ་ཕར་བསྒྱུར་དགོས་པ་རེད། དགེ་ལུགས་པ་ལ་བསྒྱུར་ནས་ཨ་ནི་ཧ་ལམ་ལོ་200་རེད། དེ་ནས་ད་དམངས་གཙོ་ཅི་ཞིག་བཟོ་ཙང་ད་རྒན་པ་ཚང་མ་ཅིག་ཅི་ཞིག་འགྲོ་རེད་པ། ད་ཆོས་ལུགས་ཀྱི་དངོས་གནས་ཤུགས་འདྲ་པོ་དེ་དཔེ་ཞེན་ཁོག་ཆེན་པོ་ཡིན་ས་རེད། དེ་ནས་ནང་ཉིད་སྐྱེས་ཀྱི་སྒོ་འབྱེད་ཅིག་དེ་བཟོ་ཡོང་དུས་ཡང་དེ་རྒན་པ་དེ་ཡར་སེ་ཡོང་དུས་བོན་པོ་བཟོ་ཚར། ད་དེང་སང་ཡང་བོན་པོ་ཆགས་བསྡད་ཡོད་རེད། ཨོ་བྱས་ཙང་ང་ཚོས་དུས་དང་རྣམ་པ་ཀུན་ཏུ་གཟབ་གཟབ་ཟེར་དགོས་ཀྱི་ལས། བདེན་འཁྲུག་བཟོ་འོང་དུས་ཚང་མ་དེ་གྲུབ་མཐའ་ལ་ཁ་གཡར་ནས་གྲུབ་མཐའ་འདི་གི་ང་ཚོ་རྙོག་དྲ་བཟོ་དེ་ཚོ་དཔེ་བཟོ་བསྡད་ཀྱི་ཡོད་རེད་ལོ་རྒྱུས་སྟེང་ལ། དེ་ནས་ད་དེ་དེ་ཅིག་དེ་མོ་བདེ་ལེགས་རྒྱལ་མཚན་སྐུ་གཤེགས་ཚར་དུས་དེ་ནས་ཚེ་སྨད་གླིང་སྐུ་ཕྲེང་དང་པོ་ངག་དབང་ཚུལ་ཁྲིམས་ཟེར་ཡ་དེ། ཚེ་སྨད་གླིང་ངག་དབང་ཚུལ་ཁྲིམས་ཟེར་ཡ་དེ་བོད་ཀྱི་རྒྱལ་པོ་ཆགས་སོང་ཟེར། ད་སྲིད་སྐྱོང་ཟེར་ན་རྒྱལ་པོ་ཟེར་ན་ག་འདྲ་ཟེར་དགོས་འགྲོ། ངེད་དང་ལོ་ཟེར་ན་རྒྱལ་པོ་རེད་པ། ཨ་ནི་ཚེ་སྨད་གླིང་ཟེར་ཡ་དེ་དངོས་གནས་བྱས་ན་ཁོ་ཨ་མདོ་གི་དེང་སང་ཅོ་ནེ་གི་ལུང་པ་གི་མི་རེད་འདུག་བ། ཨ་མདོ་ཅོ་ནེ་ལུང་པ་ཡ་དེ་ནས་ཡ་ཨ་ཇོ་ཆེན་ལ་ལྷ་སར་སོང་། གྲྭ་པ་བྱས་མཁས་པ་ཆགས། དགའ་ལྡན་ཁྲི་པ་ཆགས། དགའ་ལྡན་ཁྲི་པ་ནས་ཡར་འཕར་ཡོང་དུས་དེ་ནས་རྒྱ་ནག་མན་ཆིང་གོང་མ་གི་དབུ་བླ་འདྲ་པོ་ཞིག་གདན་འདྲེན་ཞུས། ད་དེ་ཚར་དུས་དང་ལ་དེ་ནས་དེ་ན་ལས་བོད་ཀྱི་སྲིད་སྐྱོང་ཞིག་ག་འོང་པ་རེད། བྱས་ཙང་ང་ཚོ་ད་ལྟ་དགའ་ལྡན་ཕོ་བྲང་གི་སྲིད་གཞུང་འདི་ས་སྐྱ་དང་མ་འདྲ། ཕག་གྲུ་དང་མ་འདྲ་ཟེར་བའི་ཁྱད་